ལགས་སོ། ད་འདི་བྱིས་པ་འཚོ་སྐྱོང་གི་བརྗོད་གཞི་མཐའ་མ་དེ་ཡིན། ཨ་ནི་དེའི་སྐོར་ལ་ད་ལྟ་དེ་དྲ་རྒྱ་སྐོར་ལ། ཨིན་ཊར་ནེཊ་སྐོར་ལ་ཞུ་ཡ་ཡིན། དྲ་རྒྱ་སྐོར་ལ། ད་དེང་སང་གི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ང་ཚོ་དྲ་ལམ་ཐོག་ལ་ཡ་དུས་ཚོད་ཞེ་པོ་ཅིག་སྤྱད་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་སོ་སོའི་ཉམས་མྱོང་འདྲ་བོ་ཆ་བཞག་ན། ཕྲུ་གུ་ལོ་15་ཅིག་བུ་ལོ་15་བྱེད་མཁན་ཡོད་དུས་སྒང་ལ། ད་བི་ཌི་ཡོ་ཐོག་ལ་རྩེད་མོ་རྩེ་ནས། གེམ་རྩེ་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་ཨ་ནི་ཡང་ཁོང་ཚོ་ཡུ་ཊུབ་དེ་འདྲ་ལྟ་ནས་དུས་ཚོད་ཞེ་པོ་ཅིག་སྤྱད་པ་ཡིན་ནའི་རེད། གེམ་རྩེ་བ་ཡིན་ནའི་རེད། ཨ་ནི་ཡང་ད་ལྟ་ཁོ་རང་ཚོ་གྲོགས་པོ་གྲོགས་མོ་མཉམ་དུ་སྐད་ཆ་ཚད་ལས་བརྒལ་བའི་གི་དུས་ཚོད་བཏང་ནས་སྐད་ཆ་བཤད་པ་ཡིན་ནའི་རེད། གང་ལྟར་དྲ་ལམ་ཐོག་ལ་བསྡད་ཡུན་རིང་བའི་གི་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་རེད། བསྡད་དུས་སྒང་ལ་ཨ་ནི་སློབ་སྦྱོང་མི་བྱེད། ནང་གི་ལས་ཀ་མི་བྱེད། འགན་མི་འཁུར་རེད། དུས་ཚོད་ཐོག་ལ་མ་ཉལ་ཡ། མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་པ་ལགས། དེ་འདྲ་ཡོང་དུས་སྒང་ལ་ཕ་མ་མང་ཆེ་གིས་ཕ་མ་དང་ཕྲུ་གུ་བར་ལ་རྩོད་པ་ཤོར་ཡ་དེ་དྲ་ལམ་དེ་རེད། སོ་སོ་ཡིན་ནའི་འགོ་བཙུགས་དུས་སྒང་ལ་ད་ལོ་དེ་འདྲ་ཆགས་སོང་། ཨ་ནི་ངོ་ཤེས་པ་གི་ཕ་མ་མང་པོ་ཅིག་དེ་འདྲ་བྱས་པ་མཐོང་གི་འདུག་རྙོག་དྲ་ག་རེ་འདུག་ཟེར་ན། ཕ་མ་དེ་ཚོ་ག་དུས་ཡིན་ན་ཕྲུ་གུ་བར་ལ་འཁྲུག་པ་ཤོར་ནས། ཕ་མ་དང་ཕྲུ་གུ་བར་ལ་འཁྲུག་པ་རང་ཤོར་ཏེ་དྲ་ལམ་གྱི་དོན་དག་ལ་འཁྲུག་པ་ཤོར་གྱི་འདུག་ད་དེ་འཁྲུག་པ་མ་ཤོར་བའི་ཐབས་ཤེས་དེ་ག་རེ་འདུག་ཟེར་ན། དྲ་ལམ་རང་རེད། འཁྲུག་པ་མ་ཤོར་བའི་ཐབས་ཤེས་དེ་ཡང་དྲ་ལམ་རང་རེད། ཨེབ་ཅིག་འདུག་པ་ལ། ཀོན་ཊོལ་བྱེད་ཡག་གི། ཨིན་ཊར་ནེཊ་ཀོན་ཊོལ་བྱེད་ཡག་གི་ཨེབ། ཨིན་ཊར་ནེཊ་དྲ་ལམ་ཚོད་བཟུང་ཡག་གི་ཡང་དྲ་ལམ་གཞན་དག་དེ་འདྲ་ཡོད་རེད་པ་ལ། འོ་དེའི་སྐོར་ལ་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་རེད་བསམས་སོང་། ཞུ་དགོས་རྒྱུ་མཚན་ཕན་པ་གཅིག་དང་ཡོན་ཏན་གཉིས་ཞུ་གི་ཡོད། སོ་སོ་འདྲ་བོ་ཅིག་ཡིན་ན། འགོ་སྟོད་ལ་ཡ་ལོ་དེའི་ནང་ལ་ཡ་དཀའ་ངལ་ཆེན་པོ་བྱུང་། འཁྲུག་པ་མང་པོ་ཤོར་སོང་། རྩོད་པ་མང་པོ་ཤོར་སོང་། ཨ་ནི་ཟང་ངེ་ཟིང་ངེ་མང་པོ་ཆགས་སོང་ནང་ལ་ཡ། ད་ནི་ཆགས་དུས་སྒང་ལ་དྲ་ལམ་དེ་ལ་ཤུགས་ཀྱིས་བརྒྱབ་ནས། ད་དངོས་གནས་དྲ་ལམ་དེ་ཤུགས་ཀྱིས་བརྒྱབ་ཟེར་ནས། ང་རང་ངོ་ཤེས་པ་དེ་ཚོ་རོགས་པ་བྱེད་རོགས་བྱེད་ལབ། ཡང་སྐྱེ་དམན་ང་གཉིས་མཉམ་དུ་ཡར་མར་བྱས་ནས་དྲ་ལམ་ཁ་ཤས་ཅིག་ཡར་ལེན། དེ་ནས་དེ་གི་བརྒྱུད་ནས་ཚོད་བཟུང་ཡ་དེ་ཅིག་བེད་སྤྱོད་བཏང་ནས་བྱེད་དུས་སྒང་ལ་ནང་གི་རྙོག་དྲ་ཚང་མ། འཁྲུག་པ་ཚང་མ་མེད་པ་ཆགས་སོང་། རྙོག་དྲ་ཚང་མ་མེད་པ་ཆགས་སོང་། ནང་ལ་དཔེ་སྙིང་སང་སང་འདྲ་བོ་ཞི་བདེ་ཅིག་སླེབས་སོང་། དགོང་དག་ཡིན་ན་སོ་སོ་ཉལ་ཁ་འགྲོ་རན་ཁ་འགྲོ་བའི་ཁ་ཐུག་ལ་ཉལ་ཁ་འགྲོ་བཞག་གི་ཡོད། ཨ་ནི་ཁོ་རང་དྲ་ལམ་དེ་ཁོ་རང་ཁོ་རང་ཤི་འགྲོ་གི་ཡོད་རེད་པ་ལ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་དཀའ་ངལ་འཁེལ་གི་མི་འདུག་ཨ་ནི་སོ་སོ་ཡང་ངོ་ཤེས་པ་ཕ་མ་ཁ་ཤས་ཤིག་ཡོད། ཁོང་ཚོ་ལ་ངས་དེ་འདྲ་མང་པོ་ལབ་ལབ་དུས་སྒང་ལ་ཕ་མ་དེ་ཚོ་གིས་ང་རང་གི་བསམ་བློའི་ནང་ལ་ཁོང་ཚོ་དོ་སྣང་ཆེན་པོ་ཞེ་དྲག་སྤྲད་མ་སོང་། ཡང་སྐད་ཆ་ཡག་པོ་ཅིག་ཉན་བསྡད་པའི་ཁ་ཐུག་ལ་མུ་མཐུད་ནས་ཁོང་ཚོ་འཁྲུག་པ་མང་པོ་ཤོར་བསྡད་ཀྱི་འདུག་འཁྲུག་པ་མང་པོ་ཤོར་བསྡད་ཀྱི་འདུག་ཡིན་ན་དྲ་ལམ་དེ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་མི་འདུག་ང་རང་སོ་སོ་འདྲ་བོ་བྱས་ན་དྲ་ལམ་དེ་ལ་དངོས་གནས་དོ་སྣང་ཤུགས་ཆེན་པོ་སྤྲད་དུས་སྒང་ལ་རྩོད་པ་དེ་དཔེ་དེ་མེད་པ་ཆགས་སོང་། དེ་འདྲ་ཡིན་དུས་སྒང་ལ་ཕ་མ་གསར་པ་དེ་ཚོ་ལ་འབོད་སྐུལ་ཞུ་ཡ་ལ། སྣང་མེད་མ་བཏང་ནས་དྲ་ལམ་དེ་ཚོ་ལ་ཏོག་ཙམ་ཅིག་སློབ་སྦྱོང་སྤྲད། ཤེས་མཁན་དེ་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་ནས། ཕྲུ་གུ་འཕྲོ་བརླག་མ་འགྲོ་སྔོན་ལ་དྲ་ལམ་འདི་བེད་སྤྱོད་བྱས་ནས། དྲ་ལམ་འདི་ཚད་བཟུང་ཡ་ངེས་པར་དུ་བེད་སྤྱོད་གནང་རོགས་བྱེད། དོན་དག་རྡོག་རྡོག་དེ་ཡིན། ད་ངས་དཔེ་ཅིག་བཞག་པ་ཡིན་ན། ང་ཚོའི་ནང་ལ་དཔེ་ཅིག་བཞག་པ་ཡིན་ན། གཟའ་ཟླ་བ་ནས་པ་སངས་བར་དུ་ལ་ང་ཚོའི་ནང་ལ་ཡིན་ན། སེང་གེ་ཁོ་ལ་གེམ་གཅིག་ག་རྩེ་བཅུག་གི་མེད། གཟའ་ཟླ་བ་ནས་གཟའ་པ་སངས་ཀྱི་ཁོ་གི་ནང་ལས་ཚང་མ་མ་ཚར་བར་དུ་ལ་གེམ་གཅིག་ག་རྩེ་བཅུག་གི་མེད། སྔོན་མ་ཡིན་ན་ཁོ་རྩེ་གི་རེད། གེམ་རྩེ་བ་མ་ཚད་འཛིན་གྲྭ་གཉིས་ཀྱི་བར་ལ་ཁོ་གེམ་རྩེ་གི་འདུག་ཨ་ནི་འཛིན་གྲྭ་ཚར་བའི་རྗེས་ལ་ད་དགོང་དག་དེ་ཡིན་པ་རེད། ཨ་ནི་སྐབས་སྐབས་ལ་འཛིན་གྲྭ་གི་ད་ལྟ་དེ་ཟུམ་ཚོགས་བསྡད་པའི་སྐབས་ཐོག་ལ་འཛིན་གྲྭ་གི་བར་ལ་ཁོ་ལྟད་མོ་འདྲ་བོ་ལྟ་གི་ཡོད་ས་རེད་བསམ་བསམ་དེ་རེད་འདུག་ཨོ་དེ་འདྲ་ཡིན་དུས་སྒང་ལ་ད་སློབ་སྦྱོང་དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱེད་ཡ་ལ་དོ་སྣང་བློ་སྒྲིམ་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཡ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་བ་ལ། དགེ་རྒན་གྱི་སྐད་ཆ་ཉན་དགོས་རེད། ནང་སྦྱོང་བྱེད་དགོས་རེད། ཡང་དེའི་བར་ལ་ལྟད་མོ་ཅིག་ལྟ། ཡང་དེའི་བར་ལ་ལྟད་མོ་ཅིག་རྩེ་བསྡད་ན། རིག་པ་སློབ་སྦྱོང་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་སྒང་ལ། སྔོན་མ་དེ་འདྲ་བྱེད་ཀྱི་ཡོད་རེད། ད་རྩ་བ་ཉིད་ནས་དེ་འདྲ་བྱེད་ཀྱི་མེད། དེ་འདྲ་ཡིན་དུས་སྒང་ལ། དཔེར་ན་ཆ་བཞག་ན། གེམ་རྩེ་ཡ་ཡོད་མ་རེད། གཟའ་ཟླ་བ་ནས་པ་སངས་བར་དུ་ལ། ཡུ་ཊུབ་ཡང་ཞོགས་ཀས་འཛིན་གྲྭ་ཡོད་པའི་སྐབས་ཐོག་ལ་ཞོགས་ཀས་ཆུ་ཚོད་9་པ་ནས་ཆུ་ཚོད་3་པ་4་པ་འཛིན་གྲྭ་མ་ཚར་བར་དུ་ལ་ཡུ་ཊུབ་ལྟ་ཡ་ཡོད་མ་རེད། གེམ་ལྟ་ཡ་ཡོད་མ་རེད། ནེཊ་ཕི་ལིག་སི་ལྟ་ཡ་ཡོད་མ་རེད། ཨ་ནི་སོ་ཤལ་མི་ཌི་ཡ་ད་ལྟ་ཕར་ཚུར་སྐད་ཆ་བཤད་ཡ་དེ་ཚོ་ཁ་ཤས་ཁ་ཤས་མེད་པ་བཟོ་གི་ཡོད། ཨ་ནི་ཁོ་རང་སློབ་སྦྱོང་དེ་ཚོ་མུ་མཐུད་ནས་ཡག་པོ་བྱས། ཨང་ཀི་དེ་ཚོ་ཡག་པོ་ལེན་ཡོང་གི་འདུག་ན་ཕར་ཚུར་སྐད་ཆ་བཤད་ཡ། སྤུ་གུ་མཉམ་དུ་ཕར་ཚུར་སྐད་ཆ་བཤད་ཡ་ཁོ་ལ་དགོས་ཀྱི་འདུག་ཟེར་གྱི་འདུག་ག་རེ་ཟེར་ན་ཁོ་མཚམས་མཚམས་སློབ་སྦྱོང་གི་དོན་དག་ལ་ཕར་སྤུ་གུ་ལ་གྲོགས་པོ་ལ་ཕར་རོགས་པ་བྱས། ཁ་ཤས་ཀྱི་གྲོགས་མོ་དེ་ཚོ་ཚུར་རོགས་པ་བྱས། སྐད་ཆ་བཤད་དགོས་ཀྱི་འདུག་ཟེར་ནས་དེ་གུ་ཡངས་བཏང་ནས་བཏང་ཞུ་སྐད་ཆ་བཤད་བཅུག་གི་ཡོད། ཨ་ནི་སྐད་ཆ་བཤད་ཡ་དེ་ཡག་པོ་ཡོད། ཁྱོད་སློབ་སྦྱོང་དོན་དག་ཨང་ཀི་དོན་དག་ཏག་ཏག་ལེན་གྱི་མི་འདུག་ན་ང་ཚོ་དེ་ཡང་མེད་པ་བཟོ་གི་ཡིན་ལབ་ཀྱི་ཡོད། དེ་འདྲ་ཡིན་དུས་ང་ལ་ཁོ་དེ་འདྲའི་བྱེད་གེམ་འདི་དྲ་ལམ་འདི་ཨེབ་དེ་བེད་སྤྱོད་བྱས་ནས་སོང་སྟེ་སློབ་སྦྱོང་དོན་དུ་ཏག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 ་ཡག་པོ་བྱེད་དགོས་འདུག་ནང་ལེན་དོན་དུ་ཏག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 ་མ་ཆད་པ་བྱེད་ཀྱི་འདུག་ཚང་མ་ཡག་པོ་ཅིག་འགྲོ་བསྡད་ཡོད། དེང་སང་དཔེ་ཡག་པོ་འགྲོ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་སྒང་ལ་དོན་དག་རྡོག་རྡོག་ལ་ངས་དཔེ་ཅིག་བསྟན་དགོས། ཡིན་ན་ཡང་ངེས་པར་དུ་ཨེབ་དེ་བེད་སྤྱོད་གནང་རོགས་གནང་། ཨ་ནི་དགོང་དག་འདྲ་བོ་ཆ་བཞག་ན། དྲ་ལམ་དེ་ཆུ་ཚོད་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ལ་དགོང་དག་ཉི་མ་རྟག་པར་ཆུ་ཚོད་9་དང་ཕྱེད་ཀ་ལ་ཨིན་ཊར་ནེཊ་ཁོ་རང་ཆད་འགྲོ་གི་རེད། དྲ་ལམ་ཚང་མ་ཆད་འགྲོ་གི་རེད། ནང་ལ་པ་ཕ་ལ་ཆད་འགྲོ་གི་རེད། ཨ་མ་ལ་ཡང་ཆད་འགྲོ་གི་རེད། སྤུ་གུ་ལ་ཡང་ཆད་འགྲོ་གི་རེད། ཨ་ནི་དྲ་ལམ་ཆད་ཚར་བའི་རྗེས་ལ་ཁོ་རང་ད་ལྟ་ད་ལོ་15་རེད་བ། 15་ཡིན་དུས་སྒང་ལ་ཆད་ཚར་དུས་སྒང་ལ་ནང་ལ་མར་ཡོང་། ཨ་མ་མཉམ་དུ་སྐད་ཆ་བཤད། ང་ཚོ་མཉམ་དུ་སྐད་ཆ་བཤད། སྐྱིད་གཏམ་སྡུག་གཏམ་བཤད། མཉམ་དུ་བསྡད་སྐད་ཆ་བཤད། དེ་འདྲ་ཡག་པོ་བྱེད་ཀྱི་འདུག་དྲ་ལམ་མེད་པ་ཆུ་ཚོད་9་དང་ཕྱེད་ཀ་རྗེས་ལ། 9་དང་ཕྱེད་ཀ་ལ་ཁོ་རང་གོ་སྐབས་དེ་ཡོད་དུས་ཁོ་ཏག་ཏག་གོ་སྐབས་དེ་ལེན་གྱི་འདུག་དོན་རོགས་ཁོ་ན་བྱེད་ཀྱི་མ་རེད། མ་ཡིན་ན་ཁོ་སློབ་སྦྱོང་བྱེད་ཀྱི་ཡོད་ལབ་ཀྱི་རེད། ད་སློབ་སྦྱོང་བྱེད་ཀྱི་ཡོད་ཀྱི་རེད། སྐད་ཆ་བཤད་དགོས་ཀྱི་རེད། ཁྱད་པར་མི་འདུག་ཨ་ནི་གཟའ་པ་སངས་སྤེན་པ་ཉིན་མོ་གཉིས་དེ་ཁོ་མཚན་མོ་ཆུ་ཚོད་12་བར་དུ་ལ་བསྡད་དགོས་རེད། མཚན་མོ་ཆུ་ཚོད་12་སླེབས་པ་དང་དྲ་ལམ་དེ་ཆད་འགྲོ་གི་ཡོད་རེད། ཨ་ནི་ཁོ་གི་ཁ་པར་དང་གློག་ཀླད་ཀམ་པུ་ཊར་དང་ཨ་ནི་དེ་ཚོ་ཁོ་རང་གི་ཉལ་ས་ནང་ལ་འཁྱེར་བཅུག་གི་མེད། ག་དུས་ཡིན་ན་ང་ཚོ་ཚང་མ་གི་པ་ཕ་ཨ་མ་སྤུ་གུ་ཚང་མ་གི་ཀམ་པུ་ཊར་ཁ་པར་ཚང་མ་ཐབ་ཚང་གི་ཅོག་ཙེ་སྒང་ལ་བཞག་གི་ཡོད། ཐབ་ཚང་ནང་གི་ཅོག་ཙེ་སྒང་ལ་བཞག་གི་ཡོད། དེ་ང་ཚོ་ཚང་མའི་སྒྲིག་ཁྲིམས་གཅིག་པ་རེད། དེ་འདྲ་ཡིན་དུས་སྒང་ལ་དྲ་ལམ་གྱི་སྒྲིག་ཁྲིམས་ཏག་ཏག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཨོ་དེ་བསྐྱར་དུ་མུ་མཐུད་ནས་ཞུ་གི་ཡོད། དེ་སྣང་མེད་མ་བཏང་རོགས་གནང་། ཨ་ནི་ངས་ཀྱི་དཔེ་མཚོན་ཁ་ཤས་ཅིག་ཞུ་གོ། དེ་ནང་ལ་ཨ་ནི་ཨེབ་གསར་བ་ག་རེ་ཨེབ་གསར་བ་འདྲ་མི་འདྲ་མང་པོ་འདུག་ཡིན་ནའི་ད་དེ་ཚང་མ་དེ་སོ་སོ་སོ་དེ་དོ་སྣང་བྱས་ནས་ཤེས་དགོས་ཡ་དེ་གསར་བ་དེང་སང་ག་རེ་འདུག་དོ་སྣང་བྱས་ནས་ལྟ་ནས་དེའི་སྐོར་ལ་སློབ་སྦྱོང་ཏོག་ཙམ་བྱས་ནས་ཨ་ནི་བེད་སྤྱོད་བཏང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཁྱེད་རྣམ་པ་ལ་ཞིག་ཞུ་ཡ་ཅིག་ལ་སྤྱིར་བཏང་གི་ད་ལྟ་Parenting App Control བྱས་ཡོད་རེད་བ་ལ། ཨིན་ཊར་ནེཊ་ཀོན་ཊོལ་བྱས་ཏེ་ད་རྒྱལ་ཁབ་ཁག་ཁག་ཁག་མངའ་སྡེ་ཁག་ཁག་ཁག་གྲོང་ཁྱེར་ཁག་ནང་ལ་ཡང་མ་འདྲ་བ་ཁག་ཁག་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་སྒང་ལ་ངེས་པར་དུ་Parenting App Internet App Control དེ་ག་རེ་ག་རེ་འདུག་དེ་ཁྱེད་རང་རྣམ་པ་གིས་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ལ་དེ་ཁ་ལི་ཧྥོར་ནི་ཡ་ལ་ཨ་རི་བསྡད་མཁན་ཅིག་བྱས། ཁ་ལི་ཧྥོར་ནི་ཡ་ལ་བསྡད་མཁན་ཅིག་དཔེ་བཞག་པ་ཡིན་ན་ང་ཚོ་ག་འདྲ་ཡོད་པ་ངས་དཔེ་མཚོན་ཁ་ཤས་ཅིག་ཞུ་གོ། ཡིན་ནའི་ཀུ་ཤུ་གི་ཁ་པར་ནང་ལ་ཨེ་པལ་ལ་དེ་སྤྱི་མཚུངས་རེད། ཚང་མ་ལ་ཡོད་ཡོད་པ་རེད། ཡང་དམིགས་བསལ་གྱི་ནང་གི་རང་གི་དྲ་ལམ་དེ་ཨིན་ཊར་ནེཊ་དེ་ཀོན་ཊོལ་བྱེད་ཡ་ལ་ཨེབ་འདྲ་མི་འདྲ་མང་པོ་འདུག་དེ་འདྲ་ཡིན་དུས་སྒང་ལ་ང་ཚོས་དེ་ཡོད་པ་དེ་དཔེ་མཚོན་ཅིག་དཔེ་ཅིག་བསྟན་གྱི་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ངའི་ཁ་པར་འདི་ཡ་ཀུ་ཤུ་གི་ཁ་པར་རེད། ཨེ་པལ་རེད། ཨེ་པལ་ལ་ཀུ་ཤུ་ཁ་པར་ལ་ཚང་མ་གཅིག་པ་གཅིག་རྐྱང་ཡོད་ཀྱི་རེད། ཨ་ནི་དང་པོ་སེ་ཊིང་དེ་ནང་ལ་ཕེབས། ཨ་ནི་སེ་ཊིང་དེ་ནང་ལ་སི་ཀི་རིན་ཊའིམ་བྱས། སི་ཀི་རིན་ཊའིམ་ནང་ལ་ཨ་ནི་སོ་སོ་གི་ནང་མི་མི་ག་ཚོད་ཡོད་ན་ཚང་མ་གི་མིང་དེ་དེ་མར་ཐོན་གྱི་རེད་བ། ཨ་ནི་དེ་ལ་མིང་ད་ག་རང་ལ་ཕེབས། ད་ག་རང་ལ་ཕེབས་དུས་ང་ཚོ་ཕྲུ་གུ་འདྲ་བོ་བྱས་ན་ཁོ་རང་གི་སི་ཀི་རིན་དེ་རེད་བ་ལ། དེ་འདྲ་ཡིན་དུས་སྒང་ལ་ད་དེ་ལ་གཙོ་ཆེ་ཤོས་དེ་ཌའུན་ཊའིམ། ཌའུན་ཊའིམ་བྱེད་དུས་སྒང་ལ་ཨ་ནི་དེ་ཁོ་བྱེད་ཀྱི་རེད་བ་ལ། དུས་ཚོད་དེ་ཉི་མ་རྟག་པར་ཞིག་ལབ་ཡ་ཡིན་ནའི་རེད། ཨ་ནི་ཁ་སི་ཊ་མའིཛ་བྱས་ན་སོ་སོ་རང་གི་དམིགས་བསལ་སོ་སོ་གི་ཕྲུ་གུ་དང་བསྟུན་པའི་གི་བཟོ་ཡ་ཡིན་ནའི་རེད། ང་ཚོ་ཕྲུ་གུ་དང་བསྟུན་པའི་བཟོ་དགོས་རེད་བ། སྟོན་དུས་སྒང་ལ་གཟའ་ཉི་མ་ལ་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ལ་ཤི་འགྲོ་གི་ཡོད་རེད། ཞོགས་ཀས་ཆུ་ཚོད་9་རྗེས་པ་ལ་ཁ་པར་བེད་སྤྱོད་བྱེད་ཆོག་གི་རེད། ཨ་ནི་གཟའ་ཟླ་བ་ལ་ད་ག་རེད། མིག་དམར། ལྷག་པ། ཕུར་བུ། ཚང་མ་ལ་ད་ག་རེད། ད་པ་སངས་སྤེན་པ་གཉིས་གཅིག་པོ་ཁ་ཁ་རེད། པ་སངས་ལ་མཚན་མོ་ཆུ་ཚོད་11་དང་སྐར་མ་59་ལ་དུས་སྒང་ལ་གང་ལྟར་ཆུ་ཚོད་12་རེད་བ། ང་ཚོ་12་སྒང་ལ་བཟོ་དུས་འགྲིག་མ་འགྲིག་འདྲ་ཡོང་གི་འདུག་གང་ལྟར་དགོང་དག་ཆུ་ཚོད་12་ནས་ཞོགས་ཀས་ཆུ་ཚོད་8་པ་བར་དུ་ལ་ཁ་པར་དང་ཤི་འགྲོ་གི་ཡོད་རེད། གཟའ་སྤེན་པ་ཉིན་མོ་12་ནས་8་པ་བར་དུ་ཤི་འགྲོ་གི་རེད། ཨ་ནི་གཞན་དག་ཚང་མ་ལ་དགུ་དེ་ཕྱེད་ཀ་ལ་ཤི་དགོས་རེད། བརྒྱད་པ་ལ་བེད་སྤྱོད་བྱེད་དགོས་རེད། ད་ཡང་དེ་བརྗེ་པོ་བཏང་དགོས་ན་དེ་མ་འདྲ་བ་བརྗེ་པོ་བཏང་ནས་བཟོ་ཡ་ཡོད་རེད་ཞུ་ཡ་ཡིན། ཨ་ནི་ཕར་ཕྱིན། ད་དེ་ནང་ལ་གཞན་དག་ག་རེ་འདུག་ཟེར་ན་གལ་ཆེ་ཡ་གཅིག་ལ། Allows དེ་འདུག་ཨེབ་ཅིག་ཡོད་རེད་བ་ལ། ད་དེ་ཨེབ་བེད་སྤྱོད་བྱེད་ཆོག་པ་དང་བྱེད་མ་ཆོག་པ་དེ་མནན་པ་ཡིན་ན། ཨ་ནི་དཔེར་ན་ཆ་བཞག་ན་ད་དེ་ཚང་མ་དེ་བེད་སྤྱོད་བྱེད་ཆོག་པ་རེད། ཁ་པར་བེད་སྤྱོད་བྱེད། ཕར་ཚུར་ཊེགསི་བཏང་ཡ་བེད་སྤྱོད་བྱེད། ཚང་མ་བེད་སྤྱོད་བྱེད་ཆོག་པ་རེད། ད་དེ་ནང་ནས་དེ་ཚང་མ་བེད་སྤྱོད་བྱེད་ཆོག་པ་རེད། དེ་ཚང་མ་བེད་སྤྱོད་བྱེད་མ་ཆོག་པ་རེད། ད་གལ་སྲིད་དེ་ཚོ་བེད་སྤྱོད་བྱེད་མ་ཆོག་པ་འདྲ་བོ་བྱས་ན་ཨིན་སི་ཊ་གྷ་རམ་འདྲ་བོ་བེད་སྤྱོད་བྱེད་དེ་མནན་བཞག་པ་ཡིན་ན། དེ་མར་འགྲོ་བཞག་གི་རེད། དེ་ལ་མར་འགྲོ་ན་ཁོ་དེ་བེད་སྤྱོད་བྱེད་ཡ་ཡོད་མ་རེད། ད་དེ་ཚོ་ཚང་མ་ཁོ་རང་སློབ་སྦྱོང་བྱེད་ཡ་གི་དོན་དག་ལ་དགོས་ཀྱི་ཡོད་དུས་སྒང་ལ་ཚང་མ་དེ་བཞག་བཞག་ཡོད་རེད། ད་གལ་སྲིད་ངེས་པར་དུ་ཚང་མ་མར་ཅིག་ཆད་པ་འདྲ་བོ་བརྒྱབ། ཁྲིམས་འདྲ་བོ་བཅད་ནས་དེ་འདྲ་མར་ལེན་དགོས་ཀྱི་ཡོད་ན། དེ་ཚང་མ་ལ་ནེམ་གི་ནེམ་གི་ནེམ་གི་བྱས་བཞག་ཡོད་ན་ཚང་མ་མར་འགྲོ་གི་རེད། ཨ་ནི་ཁ་པར་གཅིག་པོ་བཏང་ཡ་མ་གཏོགས་ཅིག་གི་ཊེགསི་བཏང་ཡ་མེད་པ་དང་། ཕེ་སི་ཊའིམ་བྱེད་ཡ་མེད་པ་ཚང་མ་མར་ལེན་བཞག་ཡ་ཡོད་རེད་ཞུ་ཡ་ཡིན། གང་ལྟར་དེ་རེད། དེ་གལ་ཆེན་པོ་ཅིག་འདུག་བྱེད་ཆོག་པ་དང་བྱེད་མ་ཆོག་པ་དེ་ཀོན་ཊོལ་བྱེད་ཡ་དེ། ཨ་ནི། དེ་ད་དཔེར་ན་དེ་ཚོ་འདྲ་བོ་ཅིག་རེད། ད་དེ་ལ་སྣ་ཁ་མང་པོ་འདུག་དེ་ཁྱེད་རྣམ་པ་ཚང་མ་གི་སོ་སོ་སོ་གི་སྐབས་སུ་བབས་པའི་གི་དགོས་ཡ་དང་བརྗེ་པོ་རྒྱག་དགོས་ཡ་ག་རེ་ཡོད་ན་སྐབས་ལ་བསྟུན་གི་བསྟུན་གི་བྱས་ན་འགྲིག་གི་རེད། ཨ་ནི་content privacy ཟེར་ཡ་དེ་ཚོ་ལ་ཡང་ལྟ་ཆོག་པ་དང་ལྟ་མ་ཆོག་པ་དང་། ད་ནི་སྤུ་གུ་གི་ཁྲིམས་ཐོག་ནས་ལྟ་ཆོག་མ་ཆོག་པ་ཚང་མ་ཡར་མར་བྱས་ཡ། ད་གང་ལྟར་ཀུ་ཤུ་གི་ཐོག་ནས་ད་ག་རང་རེད། ཀུ་ཤུ་ཁ་པར་གི་ཐོག་ནས་screen time ཟེར་ཡ་དེ་ལ་འགྲོ་དགོས་ཀྱི་རེད་ཞུ་ཡ་ཡིན། ད་དེ་ཀུ་ཤུ་ཁ་པར་ཡོད་མཁན་ཚང་མ་ལ་རེད། ཀུ་ཤུ་ཁ་པར་མེད་མཁན་ད་སོ་སོ་འདྲ་བོ་ཅིག་ང་ཚོ་ལ་ཆ་བཞག་ན་དེ་ཨེ་རོ་ལབ་ཡ་དེ་རེད། དེ་ང་ཚོ་ནང་རང་གི་ཁ་པར་རེད། ནང་གི་ཨིན་ཊར་ནེཊ་དེ་ག་དུས་ཡོང་གི་རེད། ག་དུས་ཡོང་གི་མ་རེད། ག་དུས་ཤི་གི་རེད། ཁ་པར་ལ་ཨིན་ཊར་ནེཊ་ཡོད་མ་ཡོད། ཀམ་པུ་ཊར་ག་རེ་ལ་ཡོད་མ་ཡོད། ཨ་ནི་ཨའི་པེཌ་ལ་ཡོད་མ་ཡོད། དེ་ཚོ་ཚང་མ་ལྟ་ཡ་རེད། ང་ཚོ་ནང་ལ་མི་གསུམ་ཡོད་དུས་སྒང་ལ་ང་ཚོ་གསུམ་འདུག་བ་ལ། ཨོ་དེ་འདྲ་ཡིན་དུས་སྒང་ལ་དཔེར་ན་ད་ལྟའི་དུས་ཚོད་ལ་ཆ་བཞག་ན་ང་ཚོ་ཞོགས་ཀས་དེ་རིང་གཟའ་ཕུར་བུ་གི་ཞོགས་ཀས་ཆུ་ཚོད་11དང་སྐར་མ་51རེད། དེ་འདྲ་ཡིན་དུས་སྒང་ལ་ད་ད་ལྟའི་དུས་ཚོད་དེ་ལ་ཁོ་འཛིན་གྲྭ་ཚོགས་བསྡད་པའི་ཁ་ཐུག་རེད་བ། འཛིན་གྲྭ་ཚོགས་བསྡད་པའི་ཁ་ཐུག་ལ་དཔེར་ན་སེང་གེ་ཁོང་ཚོ་ཁོ་ཡུ་ཊུབ་དེ་ཚོ་འདྲ་མི་འདྲ་དེ་འདྲ་ལྟ་ཆོག་གི་ཡོད་མ་རེད། དེ་ཚོ་ཚང་མ་ལྟ་མ་ཆོག་པ་ལྟ་མ་ཆོག་པ་ལྟ་མ་ཆོག་པ་རེད། ཨ་ནི་སོ་ཤལ་མི་ཌི་ཡ་ཕར་ཚུར་སྐད་ཆ་བཤད་ཆོག་གི་ཡོད་རེད། ག་རེ་ཟེར་ན་ཁོ་མཚམས་མཚམས་འཛིན་གྲྭ་ཚོགས་པའི་ཁ་ཐུག་ཡིན་ན་མཚམས་མཚམས་ཕྲུ་གུ་དེ་ལ་ཧོམ་ཝརཀ་བྱེད་དུས་སྒང་ལ་སྤུ་གུ་མཉམ་དུ་ཕར་ཚུར་ཕར་རོགས་པ་བྱས་ཚུར་རོགས་པ་བྱས་ཟེར་ནས་ང་ཚོས་བཏང་བཞག་གི་ཡོད་དེ་ཚོ། ད་དེ་ནས་གེམ་རྩེ་ཆོག་གི་མ་རེད། གེམ་མེད་པ་བཟོས་རེད། ཤོ་པིང་བྱེད་ཡ་མེད་རེད། ཡུ་ཊུབ་དེ་ཚོ་ལྟ་ཡ་མེད་རེད། ནེཊ་ཕི་ལིག་སི་དེ་ཚོ་ལྟ་ཡ་མེད་རེད། ལྟ་ཡ་མེད་པ་ཚང་མ་དེ་བཟོས་བཞག་གོ། ད་གལ་སྲིད་ཆུ་ཚོད་ཉིན་གུང་རྗེས་ཚར་རྗེས་ལ་ཨ་ནི་ཆུ་ཚོད་3པ་4པ་ཅིག་ལ་ཨ་ནི་ང་ཚོ་དེ་མནན་ན་ཨ་ནི་ཆུ་ཚོད་3པ་4པ་སློབ་གྲྭ་འཛིན་གྲྭ་ཚང་མ་ཚོགས་ཚར་བའི་རྗེས་ལ་ཨ་ནི་ཁོ་ཡུ་ཊུབ་ལྟ་ཆོག་གོ་རེད། གེམ་དེ་རྩེ་ཡ་ཡོད་མ་རེད། གཟའ་པ་སངས་བར་དུ་རྩེ་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྒང་ལ་དེ་ཚང་མ་ཆོག་པ་དང་མ་ཆོག་པ་ཚང་མ་དེ་སོ་སོའི་ལག་པ་རང་ལ་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་ནང་ལ་རང་ལ་ཡོད་དགོས་པ་མ་རེད། སོ་སོ་ལས་ཀ་ལ་ཡོད་པའི་ཁ་ཐུག་ཡིན་ནའི་རེད། ཡང་མ་ཚང་མ་རྩེ་ཆོག་པ་དང་རྩེ་མ་ཆོག་པ་དང་དུས་ཚོད་ཐོག་ལ་ག་རེ་ག་རེ་སྐད་ཆ་བཤད་ཤེས་པ་དེ་ཚོ་སོ་སོའི་གི་སྟངས་འཛིན་དེ་སོ་སོས་བྱེད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ག་རེ་ཞུ་དགོས་རེད་ད། ཕ་མ་ཚང་མ་གི་དེ་བེད་སྤྱོད་བཏང་དེའི་ཚེ་གི་བསམ་བློ་རེ་ཅིག་བཏང་བྱས་པ་ཡིན་ན་བེད་སྤྱོད་བཏང་ཤེས་མ་ཤེས་དེ་འདྲ་གལ་ཡོད་མ་རེད། ལས་སླ་པོ་དཔེ་རེད། ཨ་ནི་ནང་ལ་ཅིག་གློག་ཀླད་ཀྱི་ཅ་ལག་ག་ཚོད་ཡོད་ནའི་ཀམ་པུ་ཊར་རེད། ཨའི་པེཌ་རེད། ཕོན་སུས་སུས་ག་ཚོད་ག་རེ་ཡོད་པ་ཚང་མ་དེ་ལྟ་ཡོད་རེད། རེ་རེ་མནན་ན་ཚང་མ་མེད་པ་བཟོས་ཡོད་རེད། ཡང་བཞག་ན་ཁ་ཤས་བཞག་ཆོག་ཁ་ཤས་ཁ་པར་བེད་སྤྱོད་བྱེད་ཆོག་ཀམ་པུ་ཊར་བེད་སྤྱོད་བྱེད་མ་ཆོག་པ་འདྲ་བོ་ཚང་མ་དེ་ནས་ཡར་མར་སྟངས་འཛིན་དེ་སོ་སོས་བྱེད་ཆོག་གི་རེད། ཨོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ངེས་པར་དུ་དེ་བེད་སྤྱོད་གནང་ཡ་དེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་དེ་སོ་སོའི་ད་ཅིག་ཁྱིམ་ཟིན་མཁན་ཅིག་ནང་མི་ཟིན་མཁན་ཅིག་ཡིན་པའི་ཆ་ནས་སྤུ་གུ་ལ་ཡ་བྱིས་པ་འཚོ་སྐྱོང་ཅིག་བྱེད་མཁན་ཅིག་ཡིན་པའི་ཆ་ནས་དཀའ་ངལ་ཅིག་བྱུང་བའི་ཆ་ནས་སྡུག་བསྔལ་ཅིག་མྱངས་པའི་ཆ་ནས་ཨ་ནི་ཉམས་མྱོང་ཅིག་བསགས་པའི་ཆ་ནས་ ད་ཅིག་མི་གཞན་དག་དེ་ཚོ་དེ་གི་ལམ་ཁ་ནས་མ་འོངས་པ་ལ་ཡོང་མཁན་དེ་ཚོ་ལ་ག་རེ་ཅིག་ཕན་པ་ཡོད་རེད་ཅེས་ཀུན་སློང་ཞིག་བསམ་བློ་བཏང་དུས་སྒང་ལ། ཨ་ནི་ད་ལན་བརྗོད་གཞི་21་འདྲ་བོ་ཅིག་ད་དེ་མཚམས་མཚམས་སྐད་ཆ་ཁ་ཤས་ཡར་འདྲེས་མར་འདྲེས་ཆགས་བསྡད་ཡོད་རེད་དེ། གང་ལྟར་ཟློས་སྦྱོར་བྱས་ཡོད་ཀྱི་རེད། ཡིན་ན་ཡང་ད་དེ་ཀུན་སློང་བཟང་པོ་ཅིག་འཁྱེར་བརྗོད་གཞི་21་ཙམ་ཅིག་དེ་འདྲ་ཅིག་བཟོས་པ་རེད། བརྙན་ཐུང་ཅིག་བཟོས་པ་རེད། དེ་གིས་ཚང་མ་ལ་ཕན་པ་གི་སྨོན་ལམ་ཞུ་གི་ཡོད། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ད་ལྟ་དེ་ད་ལྟ་ངོ་དེབ་ཐད་གཏོང་གི་བརྒྱུད་ལ་ཡིན་ནའི་རེད། ད་ལྟ་ཛུམ་གྱི་བརྒྱུད་ནས་ཡིན་ནའི་རེད། ཨ་ནི་དེ་བྱིས་པ་འཚོ་སྐྱོང་སྐོར་ལ་མུ་མཐུད་ནས་བཀའ་མོལ་མུ་མཐུད་ནས་ཞུ་ཡ་ཡིན། སོ་སོས་མུ་མཐུད་ནས་སློབ་སྦྱོང་བྱེད་ཡ་ཡིན། ཉམས་མྱོང་བསགས་ཡ་ཡིན། ཨ་ནི་རོགས་པ་བྱེད་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། ད་ལན་དེ་གི་བྱས་བཞག་པ་དེ་གི་ཚང་མ་ལ་ཅིག་དེ་ཚེ་ཕན་པ་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།